བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཧང་ག་རི་ནང་ལ་ཆིབས་བསྒྱུར་གནང་སྟེ། མང་ཚོགས་ལ་ཆོས་འབྲེལ་དང་བཀའ་སློབ་གནང་བ་དང་། དེ་བཞིན་ཧང་ག་རི་ཡུལ་དང་བོད་ཀྱི་དབར་ལ་ལོ་རྒྱུས་ཀྱི་དམིགས་བསལ་འབྲེལ་བ་ཡོད་པ་ཞིག་དྲན་གསོ་གནང་བ་དང་། ཧང་ག་རི་གྲོས་ཚོགས་ཀྱི་ནང་ལ་གསུང་བཤད་གནང་བ་སོགས་ཀྱི་མཛད་འཕྲིན་ཁག་གི་སྙིང་བསྡུས་ཤིག་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཕྱི་ཚེས་17་རེས་གཟའ་པ་སངས་ཀྱི་ཉིན་མོ། དབུས་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཧང་ག་རིའི་རྒྱལ་ས་བུ་ད་པེསི་ཀྱི་གནམ་ཐང་དུ་ཞབས་སོར་འཁོད་པའི་སྐབས་ལ། གྲོང་ཁྱེར་གྱི་སྤྱི་ཁྱབ་པ་སྐུ་ཞབས་གྷེ་བོར་ཌེམ་སི་ཀི་དང་། ཡུ་རོབ་བོད་གཞུང་གི་སྐུ་ཚབ་དོན་གཅོད་ཚེ་བརྟན་བསམ་གྲུབ་ལགས་གཙོས་མི་སྣ་ཁག་གིས་ཕེབས་བསུ་ཞུས་ཡོད་པ་དང་། དེ་བཞིན་བཞུགས་གནས་མགྲོན་ཁང་དུ་ཞབས་སོར་འཁོད་པའི་སྐབས་སུ་ས་གནས་བོད་རིགས་དང་སོག་རིགས། ཧང་ག་རི་ཡུལ་མི་བཅས་བརྒྱ་ཕྲག་གིས་དགའ་གུས་ཆེན་པོས་ཕེབས་བསུ་ཞུས་རྗེས། ཡུལ་དེའི་ནང་ལ་མཛད་འཕྲིན་ཁག་དབུ་འཛུགས་མཛད་ཡོད་པ་རེད། དེ་ནས་ཕྱི་ཚེས་18་རེས་གཟའ་སྤེན་པའི་ཉིན་མོ་ཧང་ག་རིའི་རྒྱལ་ས་བུ་ད་པེསི་ཀྱི་ཚོགས་ཁང་ཆེན་མོའི་ནང་ལ། གྲོང་ཁྱེར་གྱི་སྤྱི་ཁྱབ་པ་སྐུ་ཞབས་གྷེ་བོར་ཌེམ་སི་ཀི་ཡིས། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་དབུ་ཁྲིད་ཀྱི་ཐུགས་འགན་བཞེས་ཏེ། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དང་། འཚེ་མེད་ཞི་བའི་ཐབས་ལམ་གྱི་མཛད་འཕྲིན་ཁག་ལ་གུས་བཀུར་ཆེ་བསྟོད་དང་རྒྱབ་སྐྱོར་མཚོན་པའི་བུ་ད་པེསི་གྲོང་ཁྱེར་གྱི་ཆེ་བསྟོད་མི་སེར་གྱི་ཕྱག་འཁྱེར་དེ་འབུལ་བཞེས་གནང་ཡོད་པ་རེད། དེ་བཞིན་༸གོང་ས་མཆོག་གིས་གཟེངས་བསྟོད་ཀྱི་ཕྱག་འཁྱེར་དེ་དགྱེས་བཞེས་གནང་བའི་ཐོག་ནས་བཀའ་སློབ་གནང་སྟེ། ཧང་ག་རི་ཡུལ་དང་བོད་ཀྱི་དབར་ལ་འབྲེལ་བ་དེ་ནི་1800་ཐམ་པའི་འགོ་སྟོད་ཙམ་དུ་ཧང་ག་རིའི་མཁས་དབང་ཨ་ལེག་ཛན་ཌར་ཁོ་མ་ཌི་ཁུ་རུ་བོད་ཀྱི་ནང་ལ་ཕེབས་ནས། དབྱིན་བོད་སྐད་ཡིག་གི་ཚིག་མཛོད་ཐོག་མ་དེ་རྩོམ་སྒྲིག་གནང་བ་ནས་བཟུང་དམིགས་བསལ་གྱི་འབྲེལ་བ་ཞིག་འགོ་ཚུགས་ཡོད་ཅེས། ཡང་དེའི་ཉིན་མོ་བུ་ད་པེསི་རྩེད་ཐང་ར་སྐོར་ཆེན་མོའི་ནང་ལ་མི་མང་ཁྲི་ཚོ་བརྒལ་བ་ལ་ནང་ཆོས་ངོ་སྤྲོད་གནང་སྟེ། ཆོས་ཀྱི་སྙིང་དོན། གཞན་ཕན་བྱང་སེམས་ཀྱི་བློ་སྐྱེས་ཏེ་ནང་སེམས་ཀྱི་ཞི་བདེ་འཕེལ་ཐབས་བྱེད་དགོས་པའི་བཀའ་སློབ་ཟབ་མོ་སྩལ་ཡོད་པ་རེད། དེ་བཞིན་ཕྱི་ཚེས་19འི་ཉིན་མོ་༸གོང་ས་མཆོག་གིས་ཧང་ག་རིའི་ཡུལ་མི་ཐེ་བའི་རྒྱལ་ཁབ་70་ལྷག་ཙམ་ནས་ཡོང་བའི་དད་ལྡན་མང་ཚོགས་1000་ལྷག་ཙམ་ཞིག་ལ་སྤྱན་རས་གཟིགས་ཀྱི་བཀའ་དབང་གནང་བ་དང་། དེ་རྗེས་བདེ་སྐྱིད་ཀྱི་རྩ་བ་བྱམས་བརྩེའི་བརྗོད་གཞིའི་ཐོག་ལ་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། ད་རེས་ཀྱི་ཆིབས་བསྒྱུར་འདི་ཉིན་མཐའ་མ་རེས་གཟའ་ཟླ་བའི་ཉིན་མོ་ཧང་ག་རིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་སྲིད་དོན་ཚོགས་པ་གསར་བ་ཞིག་བཅས་ཀྱིས་ཇི་ལྟར་གསོལ་འདེབས་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧང་ག་རིའི་གྲོས་ཚོགས་གོང་མའི་ནང་ལ་ཆིབས་བསྒྱུར་གནང་སྟེ། གྲོས་ཚོགས་ཀྱི་འཐུས་མི་རྣམ་པ་དང་དམིགས་བསལ་སྐུ་མགྲོན་སོགས་རྒྱས་འཛོམས་ཀྱི་ཐོག་ལ་བོད་ཀྱི་གནད་དོན་དང་འབྲེལ་ཡོད་གསུང་བཤད་གནང་ཡོད་པ་རེད། དེ་ཡང་༸གོང་ས་མཆོག་གིས་བོད་ཀྱི་གནད་དོན་ཐད་ལ་དྲང་བདེན་གྱི་ནུས་པ་དེ་ནི་མེ་མདའ་ལས་ནུས་ཤུགས་ཆེ་བ་ཡོད་པས། བོད་ཀྱི་གནད་དོན་འདི་ཡང་བཙན་གནོན་གྱི་འོག་ནས་ཐག་གཅོད་ཡོང་ཐབས་མེད་པ་དང་། ༸གོང་ས་མཆོག་གང་ཉིད་ཀྱིས་བོད་རྒྱ་གཉིས་ཕན་གྱི་སླད་ལ་བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཞིག་གི་དོན་དུ་མཛད་ཁུར་ཆེ་བཞེས་མུ་མཐུད་གནང་བཞིན་ཡོད་ཅེས་བཀའ་སློབ་གནང་བའི་རྗེས་སུ། རྒྱལ་སྤྱིའི་གསར་འགོད་པ་ཁག་ཅིག་ལ་བཀའ་སློབ་གནང་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་མཐའ་མ་དེ་དབུས་ཡུ་རོབ་ཀྱི་མཐོ་རིམ་གཙུག་ལག་སློབ་གྲྭ་ཆེན་མོའི་དབུ་འཛིན་དགེ་སློབ་དང་བཅས་པས་གཙོས་མི་མང་སྟོང་ཕྲག་མང་པོར་བཀའ་སློབ་གནང་སྟེ། ཧང་ག་རི་ཡུལ་གྱི་ནང་ལ་ཉི་མ་བཞིའི་ཆིབས་བསྒྱུར་གྱི་མཛད་འཕྲིན་ཁག་རེ་ཞིག་མཇུག་སྒྲིལ་གནང་བའི་རྗེས་སུ། འཇར་མ་ནི་ཡུལ་ལ་ཆིབས་བསྒྱུར་ཕེབས་ཐོན་གནང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་15་པ་དེའི་ཐོག་ལ། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་2008་ཀྱི་ལོ་ལ་བོད་མིའི་ཞི་རྒོལ་ཆེན་པོའི་སྐབས་སུ་རྒྱ་ནག་གི་ཉེན་རྟོག་པ་ཚོས་བོད་མི་བསད་པ་དང་། ད་ག་ནང་བཞིན་ཉེས་རྡུང་བཏང་བ་སོགས་ཀྱི་གནས་ཚུལ་དྲང་བདེན་ཇི་ཡིན་རྒྱ་ནག་གཞུང་གིས་རྒྱལ་ཚོགས་སུ་སྙན་སེང་ཞུ་དགོས་པའི་དགོས་འདུན་བཏོན་པའི་སྐོར་ལ། བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། བདུན་ཕྲག་འདིའི་གཟའ་ཟླ་བ་བར་འདས་པའི་ཉིན་གྲངས་ཁ་ཤས་རིང་སུད་སི་གྲོང་ཁྱེར་ཇི་ནི་ཝར། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་15་པ་འཚོགས་པའི་སྐབས་སུ། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་གཙོས་པའི་གཞུང་འབྲེལ་མིན་པའི་ཚོགས་པ་ལྔ་མཉམ་རུབ་ཀྱིས། བོད་ནང་2008་ལོའི་ཞི་རྒོལ་བྱུང་སྐབས་སྲུང་སྐྱོབ་ལས་བྱེད་པས་མི་བསད་པ་དང་མི་རྨས་པའི་གནས་ཚུལ་ཏག་ཏག་ཞིག་འདོན་སྤེལ་དགོས་གསུངས་པ་དང་། ཞི་རྒོལ་སྐབས་གོ་མཚོན་མེད་པའི་མི་སེར་དཀྱུས་མར་ཚད་ལས་བརྒལ་བའི་དྲག་ཤུགས་བེད་སྤྱོད་བཏང་མཁན་ཚོར་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་གཏུག་བཤེར་དགོས་པའི་དགོས་འདུན་བཏོན་འདུག། ཉིན་ཤས་གོང་ཚོགས་ཆེན་དེ་འགོ་བཙུགས་པའི་སྐབས། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཆེད་ཀྱི་ཆེས་མཐོའི་སྐུ་ཚབ་ན་ཝི་ཕི་ལེ་ཡིས། རྒྱ་ནག་ནང་སྤྱི་འབངས་ཐོབ་ཐང་ལ་བརྡལ་བཤིག་སོང་བཞིན་པ་དེ་དངངས་འཚབ་རང་བཞིན་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། ཚོགས་ཆེན་གྱི་ཉིན་མཐའ་མ་གཟའ་ཟླ་བའི་ཉིན། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་ལྷན་ཚོགས་ཀྱིས་ལྟ་ཞིབ་དགོས་པའི་གནད་དོན་ཐད་སྙན་ཐོ་དང་གཏམ་བཤད་གནང་པའི་ཉིན་མོ་ཞིག་ཡིན་པར་བརྟེན། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་འགན་འཛིན་ཇུ་ལེ་ཌི་རི་ཝེ་རོ་ཡིས། ལྟ་རྟོག་ཚོགས་པས་འདི་ལོའི་ཟླ་བ་བདུན་པར་བཏོན་པའི་ངའི་མིག་གིས་མཐོང་སོང་ཞེས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་སྙན་ཐོ་ལུང་འདྲེན་དང་སྦྲགས། བོད་ནང་2008་ཀྱི་ཞི་རྒོལ་བྱུང་དུས། བོད་མི་བརྒྱ་ཕྲག་མང་པོ་བཀག་ཉར་བྱས་ཀྱང་། ད་ཕན་རྒྱ་ནག་གཞུང་གིས་དེར་འགན་འཁུར་གསལ་བཤད་བྱས་མེད་པ་མ་ཟད། ཆབ་སྲིད་ཀྱི་གནོན་ཤུགས་ལྗིད་པོ་ཡོད་པའི་རྒྱ་ནག་གི་ཁྲིམས་ཀྱི་ལམ་ལུགས་དེ་ཡིས། བོད་མི་ངོ་རྒོལ་བ་ཚོར་དྲང་བདེན་གྱི་ཁྲིམས་བཤེར་ཡོང་རྒྱུར་འགོག་རྐྱེན་མུ་མཐུད་བཟོ་བཞིན་ཡོད་པ་འགྲེལ་བརྗོད་གནང་འདུག། དེ་བཞིན་ཚོགས་ཆེན་དེའི་ཐོག་གཞུང་འབྲེལ་མིན་པའི་ཚོགས་པ་ཞིག་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་མེད་པ་དང་ལྷག་པར་དུ་ཉེ་དུས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་ཀརྨ་བསམ་གྲུབ་ད་ཆ་མནར་གཅོད་འོག་མྱོང་བཞིན་པའི་སྐོར་གླེང་སློང་བྱས་འདུག་ཡང་ཨ་མི་རི་ཀར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་གཙོས་པའི་ཧྥ་རན་སི་དང་འཇར་མ་ནི། རྒྱ་གར་བཅས་སུ་རྟེན་གཞི་བྱས་པའི་གཞུང་འབྲེལ་མིན་པའི་ཚོགས་པ་ལྔ་མཉམ་རུབ་ཀྱིས་ཆེས་མཐོའི་ལྷན་ཚོགས་བརྒྱུད་རྒྱ་ནག་གཞུང་ལ་ཁམས་སྡེ་དགེ་དཔལ་ཡུལ་དུ་བཀའ་དྲིན་གསེར་གྱི་གཏེར་ཁ་སྔོག་འདོན་གྱི་ལས་གཞི་རྒྱ་སྐྱེད་སོང་བར། ས་གནས་ཉེན་རྟོག་པས་ཁྲིམས་འགལ་ཐོག་བོད་མི་དམར་བསད་བཏང་པའི་གནས་ཚུལ་ལ་རང་དབང་ཅན་གྱི་ཞིབ་འཇུག་དགོས་པ་དང་། ས་གནས་བོད་མིའི་འཚོ་གནས་ལ་དཀའ་ངལ་འཕྲད་པ་རྣམས་ལ་གུན་གསབ་སྤྲོད་དགོས་ཅེས་གསུངས་འདུག་འདས་པའི་ལོ་གཉིས་རིང་འབོད་སྐུལ་ཐེངས་མང་བྱས་ཀྱང་རྒྱ་ནག་གཞུང་གིས་རྒྱལ་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་བམ་དམིགས་བསལ་སྐུ་ཚབ་བོད་ནང་འཚམས་གཟིགས་སུ་ཕེབས་མ་བཅུག་པ་དེར། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པར་དངངས་འཚབ་ཡོད་གསུངས་འདུག་ཡེ་ཤུའི་ཆོས་ལུགས་ཀྱི་བླ་ཆེན་པོབ་བེ་ནེ་ཌིག་མཆོག་གིས་དབྱིན་ཡུལ་གྱི་ནང་ལ་ལོ་རྒྱུས་རང་བཞིན་ལྡན་པའི་གཟིགས་སྐོར་ཞིག་ཏུ་ཕེབས་ཏེ། དབྱིན་ཇིའི་ཆབ་སྲིད་ཀྱི་དབུ་ཁྲིད་མི་སྣ་ཁག་དང་མཇལ་འཕྲད་གནང་བ་དང་། དེ་བཞིན་རོ་མན་ཁེ་ཐོ་ལིག་ཆོས་བརྒྱུད་ཀྱི་རྗེས་འཛིན་མི་མང་ཁྲི་ཚོ་བརྒལ་བ་ཞིག་ལ་གསུང་བཤད་གནང་བ་སོགས་ཀྱི་མཛད་འཕྲིན་རགས་བསྡུས་ཤིག་གཟིགས་རོགས་གནང་། དེ་ཡང་ཡེ་ཤུའི་ཆོས་ལུགས་ཀྱི་རོ་མན་ཁེ་ཐོ་ལིག་ཆོས་བརྒྱུད་ཀྱི་བླ་ཆེན་པོབ་བེ་ནེ་ཌིག་མཆོག་དབྱིན་ཡུལ་གྱི་ནང་ལ་ཉི་མ་བཞིའི་གཞུང་འབྲེལ་གཟིགས་སྐོར་དུ་ཕེབས་པའི་རྗེས་སུ། ཕྱི་ཚེས་17་རེས་གཟའ་པ་སངས་ཀྱི་ཉིན་མོ་དབྱིན་ཇིའི་གྲོས་ཚོགས་ཁང་གི་ཆ་ཤས་ཝེ་སི་མིན་སི་ཊར་ཚོགས་ཁང་ཆེན་མོའི་ནང་ལ་དབྱིན་ཡུལ་གྱི་ཆབ་སྲིད་མི་སྣ་ཁག་ལ་གསུང་བཤད་གནང་ཡོད་པ་རེད། བླ་ཆེན་པོབ་མཆོག་གིས། I cannot but voice my concern. དེང་སྐབས་མང་ཚོགས་དང་ཆབ་སྲིད་འཚོ་བའི་ནང་ལ་ཆོས་ལ་ཆེ་མཐོང་ཇེ་ཉུང་དུ་འགྲོ་བཞིན་པའི་ངང་ཚུལ་འདིའི་ཐོག་ཐུགས་ཕམ་ཡོད་ཚུལ་གསུངས་ཡོད་པ་རེད། ད་རེས་བླ་ཆེན་པོབ་བེ་ནེ་ཌིག་མཆོག་གིས་ཝེ་སི་མིན་སི་ཊར་ཆོས་ཁང་ཆེན་མོའི་ནང་ལ་སྨོན་ལམ་ཚོགས་འཛོམས་ཀྱི་དབུ་བཞུགས་དབྱིན་ཡུལ་གྱི་ཡེ་ཤུའི་ཆོས་བརྒྱུད་ཀྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ཨར་ཆི་བི་ཤབ་རོ་བིན་ཝི་ལིམ་སི་དང་མཇལ་འཕྲད་གནང་ཡོད་པ་རེད། དེ་སྔ་དུས་རབས་བརྒྱ་ཕྲག་16་པའི་ནང་ལ་དབྱིན་ཇིའི་རྒྱལ་པོ་ཧེན་རི་མཆོག་གིས་རོམ་གྱི་ཡེ་ཤུའི་ཆོས་སྡེ་དང་འབྲེལ་བ་མཚམས་འཇོག་བྱས་པ་ནས་བཟུང་རོ་མན་ཁེ་ཐོ་ལིག་ཆོས་བརྒྱུད་ཀྱི་བླ་ཆེན་པོབ་ཞིག་གིས་དབྱིན་ཡུལ་གྱི་ནང་ལ་གཞུང་འབྲེལ་གཟིགས་སྐོར་གནང་བ་ད་རེས་ཐེངས་གཉིས་པ་ཡིན་པ་རེད། དེ་ནས་ཕྱི་ཚེས་18་རེས་གཟའ་སྤེན་པའི་ཉིན་མོ་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་དབུས་ཕྱོགས་ཁྲོམ་གཞུང་ནས་སྲིད་བློན་གྱི་ལས་ཁུངས་བར་དུ་མི་མང་ཁྲི་གཅིག་ལྷག་ཙམ་ཞིག་གིས་གོམ་བགྲོད་བྱས་ཏེ། ཡེ་ཤུའི་ཆོས་དཔོན་འགའ་ཞིག་གིས་ཕྲུ་གུ་ལོ་གཞོན་གྱི་ཐོག་ལ་ཚུལ་མིན་ཆགས་སྲེད་ཀྱི་སྤྱོད་ཚུལ་ངན་པ་འཛིན་པའི་གླེང་རྙོག་དང་། དེ་བཞིན་ཕོ་མོ་རིགས་མཐུན་གྱི་འབྲེལ་བའི་ཐོག་ལ་ཁེ་ཐོ་ལིག་ཆོས་བརྒྱུད་ཀྱི་ལངས་ཕྱོགས་འཛིན་ཚུལ་སོགས་ལ་བརྟེན་ནས། ད་རེས་པོབ་བེ་ནེ་ཌིག་མཆོག་གི་གཞུང་འབྲེལ་གྱི་གཟིགས་སྐོར་འདི་ལ་ངོ་རྒོལ་བྱས་ཡོད་པ་རེད། འོན་ཀྱང་དེའི་ཉིན་མོ་ཧའེ་ཏི་གླིང་ག་ཆེན་པོའི་ཐོག་ལ་འཛམ་གླིང་གི་ཕྱོགས་མཐའ་གང་ས་ནས་ཡོང་བའི་ཡེ་ཤུ་ཁེ་ཐོ་ལིག་ཆོས་བརྒྱུད་ཀྱི་ཆོས་དད་པ་མི་མང་ཁྲི་བརྒྱད་ལྷག་ཙམ་ཞིག་འདུ་འཛོམས་བྱས་ཏེ། དགའ་སྟོན་གྱི་རྣམ་པ་ལྡན་པའི་མཛད་སྒོ་གཟབ་རྒྱས་ཤིག་གི་མཇུག་ཏུ། བླ་ཆེན་པོབ་བེ་ནེ་ཌིག་མཆོག་དབུ་བཞུགས་ཀྱི་ཐོག་ནས་མང་ཚོགས་ཀྱི་སྨོན་ལམ་ཚོགས་འཛོམས་ཤིག་གནང་བ་དེར། ཆོས་དད་མང་ཚོགས་ཀྱི་སྐལ་བཟང་གོ་སྐབས་གལ་ཆེན་ཞིག་ཡིན་པའི་དགའ་ཚོར་ཆེན་པོ་བྱེད་ཀྱི་ཡོད་པ་རེད། The Pope's message was very good, especially me growing up as a young ངོས་རང་ཡེ་ཤུ་ཁེ་ཐོ་ལིག་ཆོས་དད་པ་ལོ་གཞོན་ཞིག་ཡིན་པའི་ཆ་ནས། ད་རེས་འཛམ་གླིང་གི་ཕྱོགས་མཐའ་ཁག་ནས་ཡོང་བའི་ཆོས་དད་པ་ཚོ་ལ་བླ་ཆེན་པོབ་མཆོག་གིས་གསུང་བཤད་གནང་བ་དེས་ཕན་ཐོགས་ཆེན་པོ་བྱུང་སོང་བསམ་གྱི་འདུག་དེ་ནས་ཕྱི་ཚེས་19འི་ཉིན་མོ་བླ་ཆེན་པོབ་བེ་ནེ་ཌིག་མཆོག་གིས་དབྱིན་ཡུལ་གྱི་དབུས་ཕྱོགས་གྲོང་ཁྱེར་བྷར་མིང་ཧམ་གྱི་ཁོབ་ཊོན་གླིང་ག་ཆེན་པོའི་ཐོག་ལ་ཡེ་ཤུའི་ཆོས་དད་པ་མི་མང་སྟོང་ཕྲག་མང་པོ་འདུ་འཛོམས་ཀྱི་ཐོག་ལ། དུས་རབས་བརྒྱ་ཕྲག་19་པའི་ནང་ལ་ཡེ་ཤུའི་ཆོས་དཔོན་སྙན་གྲགས་ཅན་ཇོན་ཧེ་རི་ནིའུ་མན་དམ་པ་དེར་དབང་བསྐུར་བའི་ཆོས་ཕྱོགས་ཀྱི་མཛད་སྒོ་དམིགས་བསལ་ཞིག་གནང་པའི་ཐོག་ནས། ད་རེས་བླ་ཆེན་པོབ་མཆོག་གིས་དབྱིན་ཡུལ་གྱི་ནང་ལ་ཉི་མ་བཞིའི་གཞུང་འབྲེལ་གཟིགས་སྐོར་འདི་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། འདི་ལོ་བཀའ་བློན་ཁྲི་པའི་སྔོན་འགྲོའི་འོས་བསྡུ་བྱེད་རྒྱུར་ཉེ་བའི་སྐབས་འདིར། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་གནད་དོན་འདིའི་ཐོག་ལ་སེམས་ཁུར་དང་དོ་སྣང་ཧ་ཅང་ཆེན་པོ་བྱེད་བཞིན་པ་དང་ཕྱོགས་མཚུངས། བཀའ་བློན་ཁྲི་པའི་འོས་དམིགས་ལ་གསལ་བསྒྲགས་བྱེད་མཁན་དེ་ཡང་ཉིན་རེ་བཞིན་ཇེ་མང་དུ་འགྲོ་བཞིན་པའི་སྐབས་འདིར། པད་མ་བདེ་ཆེན་ལགས་ཀྱིས་ལས་རིམ་འདིའི་ནང་ལ་བཀའ་བློན་ཁྲི་པའི་འོས་དམིགས་ལ་གསལ་བསྒྲགས་གནང་མཁན་སྤེན་པ་ཚེ་རིང་ལགས་ལ་བཅར་འདྲི་ཞུས་པའི་གནས་ཚུལ་ཞིག་གཟིགས་རོགས་གནང་། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས། ཉེ་ཆར་ཁོང་དངོས་སུ་བཀའ་བློན་ཁྲི་པའི་འོས་དམིགས་སུ་ཞུགས་རྒྱུའི་གསལ་བསྒྲགས་དང་སྦྲགས། འབྲེལ་ཡོད་བགྲོ་གླེང་ཁག་གི་ནང་མཉམ་ཞུགས་གནང་འདུག་པ་དང་། ཁོང་གིས་ལས་གནས་འདིའི་ཉམས་མྱོང་གི་ཐོག་ནས་བཀའ་བློན་ཁྲི་པའི་འོས་འགན་བསྒྲུབ་རྒྱུའི་གདེང་སྤོབས་ཡོད་ཅེས་གསུང་གི་འདུག་ད་ལྟའི་ད་སྐབས་12་དང་13་གྱི་བཀའ་ཤག་གི་སྲིད་བྱུས་ཀྱི་ཐོག་ནས། ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། ཤེས་རིག་གི་ཐོག་ནས་ཡིན་ནའི་རེད། ཆོས་རིག་གི་ཐོག་ནས་ཡིན་ནའི་རེད། ནང་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། སྲིད་བྱུས་སྒང་ལ་ཡ་ཞིབ་ཚགས་པོ་ཞེ་པོ་ཅིག་གི་རྨང་གཞི་འདྲ་བོ་ཞིག་བཏིང་བཞག་ཡོད་རེད། ད་ལྟའི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གིས། འདི་གས་འདི་ད་ཁོ་གྲུབ་འབྲས་ཐོན་ཡག་གི་མཚམས་ཅིག་བར་དུ་ཅིག་གི་སྐྱེལ་དགོས་ཡ་ཅིག་གནད་འགག་ཆགས་བསྡད་ཡོད་རེད་བསམ་ནས། ད་ལྟའི་སྲིད་བྱུས་འདི་གས་དེ་མུ་མཐུད་ནས་མཇུག་སྐྱོང་དགོས་ཡ་དང་། ད་མཇུག་སྐྱོང་ཡ་གི་ཆེད་དུ་སྲིད་བྱུས་ལག་བསྟར་བྱེད་ཡ་གི་ཐོག་ལ་ཡ་ཏན་ཏན་ད་ལྟའི་བཀའ་བློན་ཁྲི་པ་དང་བཀའ་ཤག་གི་ཕྱག་ལས་གནང་སྟངས་དང་། གལ་སྲིད་མ་འོངས་པ་ང་ཚོ་བཀའ་བློན་ཁྲི་པ་རེ་ཆགས་པ་རེ་ཕྱིན་པ་ཡིན་ནའི། དེའི་སྐབས་ལ་ཡ་ལས་གཞི་ལག་བསྟར་བྱེད་ཡ་ལ་ཡ་ཏན་ཏན་བྱེད་པ་ཅིག་བཟོ་ཐུབ་ཀྱི་རེད་བསམ་པའི་རེ་བ་འདི་ཐོག་ནས་བྱེད་བསྡད་ཀྱི་ཡོད། སྤྱི་འཐུས་ཚོགས་གཙོ་མཆོག་གིས་རིང་མིན་བཀའ་བློན་ཁྲི་པ་སུ་བསྐོས་རུང་། བཙན་བྱོལ་བོད་གཞུང་གི་འཛིན་སྐྱོང་བཀའ་ཤག་ནས་སྒྲུབ་དགོས་པའི་གནད་དོན་གལ་གནད་ཆེ་བ་ཁག་ཅིག་ཡོད་པ་གཟིགས་ཀྱི་འདུག། གཙོ་བོ་ང་ཚོ་བོད་པའི་གནད་དོན་འདི་ཆབ་སྲིད་ཀྱི་གནད་དོན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བོད་རྒྱའི་དཀའ་རྙོག་སེལ་ཡག་གི་ཐོག་ལ་ཡ་ད་ལྟ་བར་དུ་ཕྱག་ལས་གནང་བཞིན་པའི་འདིའི་ཐོག་ལ་ཡ་ཨ་ནི་ནུས་པ་ག་རེ་སྤུངས་ཐུབ་ཡག་འདུག་འདི་ལྟ་ཡག་རེད། ཆབ་སྲིད་ཀྱི་གནས་སྟངས་མང་པོ་ཞེ་པོ་ཅིག་སྒང་ལ་ཡ་ལྟ་དགོས་ཡ་ཅིག་དང་། ཨ་ནི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་མཐུན་པ་འགྲོ་དགོས་ཡ་ཅིག་ད་ནང་བཞིན་གྱི་དམིགས་བསལ་སྐུ་ཚབ་དང་སྐུ་ཚབ་རྣམ་པ་ཚོ་དང་། ཨ་ནི་ཅིག་བོད་དོན་གྱི་ཐོག་ལ་ཐུགས་སྣང་གནང་མཁན་མང་པོ་ཅིག་གི་བསམ་བློ་ཡ་ཅིག་སྤུངས་བྱས་ཨ་ནི་ཐག་གཅོད་དགོས་ཡ་གནད་དོན་ཅིག་རེད། ད་དེ་མ་ཡིན་པའི་གི་བོད་ནང་ལོགས་ཀྱི་ཛ་དྲག་གནས་སྟངས་སྐྱོབ་ཡག་གི་ཆེད་དུ་བོད་ནང་ལོགས་ཀྱི་བོད་མི་ཚོའི་ཅིག་ཤེས་ཡོན་གྱི་ཐོག་ལ་ཡ་གོ་སྐབས་སྤྲད་ཡ་ལ་ཡ་ཐབས་ཤེས་ག་རེ་བྱེད་ཡ་འདུག་འཕྲོད་བསྟེན་གྱི་ཐོག་ལ་གོ་སྐབས་སྤྲད་ཐུབ་ཡ་ག་རེ་བྱེད་ཡ་འདུག་བོད་ནང་ལོགས་ལ་ཡ་ཨ་ནི་ཁོར་ཡུག་སྲུང་སྐྱོབ་བྱེད་ཡ་ལ་ཡ་ག་རེ་བྱེད་ཐུབ་ཡ་འདུག་དེ་ཚོ་དྲན་ག་ཏན་ཏན་བསམ་བློ་བཏང་ཡ་མང་པོ་ཅིག་འདུག་བསམ་བསམ་ཅིག་ནམ་རྒྱུན་ནས་དྲན་བསྡད་ཀྱི་ཡོད། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ནི་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པིའི་གཞི་རིམ་སློབ་གྲྭ་འགྲིམས་པའི་རྗེས། མ་དྷ་ར་སི་ནས་མཐོ་རིམ་སློབ་གྲྭ་ཐོན་པའི་རྗེས་སུ། བོད་མིའི་སྤྱི་ཚོགས་ཀྱི་བདེ་དོན་དང་འབྲེལ་བའི་སྒྲིག་འཛུགས་གང་ཙམ་ཞིག་གི་ནང་ལས་སྣེ་གནང་པའི་ཐོག་ལོ་བདུན་གྱི་རིང་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གནང་འདུག་པ་དང་། དེ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་12་དང་13། 14་བཅས་པའི་ནང་རིམ་བཞིན་འོས་འདེམས་བྱུང་ཡོད་པ་ལྟར། དེང་འདིར་སྤྱི་འཐུས་ཀྱི་ཚོགས་གཙོའི་འགན་དབང་བཞེས་བཞིན་པ་རེད། ཡང་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུར། རྒྱ་ནག་དང་ཉི་ཧོང་གི་དབར་ལ་མཚོ་གླིང་ཁག་གི་ཐོག་ལ་བདག་དབང་རྩོད་གླེང་གི་འཁོན་འཛིན་དེ་ཇེ་ཆེར་འགྲོ་བཞིན་པ་འདིས། མ་འོངས་པར་ཡུལ་གཉིས་ཀྱི་ཐོག་ལ་དཔལ་འབྱོར་གྱི་ཤུགས་རྐྱེན་ཡང་ཡོང་སྲིད་པའི་ཉེན་ཁ་ཡོད་པ་རེད། ད་རེས་ཉེ་ཆར་རྒྱ་ནག་དང་ཉི་ཧོང་གི་དབར་ལ་རྩོད་གཞི་དེ་རྣོ་ངར་ཇེ་ཆེར་ཕྱིན་པའི་མཇུག་འབྲས་སུ། རྒྱ་ནག་གིས་ཉི་ཧོང་དང་མཉམ་དུ་བློན་ཆེན་རིམ་པའི་གཞུང་འབྲེལ་གྱི་འབྲེལ་བ་དེ་དག་མཚམས་འཇོག་བྱས་ཡོད་པ་མ་ཟད། རྩོད་གཞི་ཅན་གྱི་མཚོ་གླིང་དེ་དག་གི་མཚོ་འོག་ཏུ་རང་བཞིན་སོལ་རླངས་ཀྱི་གཏེར་ཁ་འཚོལ་ཞིབ་ཀྱི་གནད་དོན་གྱི་ཐོག་ལ་གྲོས་མོལ་རིམ་པ་གཉིས་པ་ཞིག་བྱེད་འཆར་ཡོད་པ་དེ་ཡང་ཕྱིར་འགྱངས་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་གཞུང་གིས་གཟའ་འཁོར་འདིའི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་གྱི་དུས་རིང་ལ། རྒྱ་ནག་གི་སྲིད་བློན་ཝེན་ཅཱ་པའོ་དང་ཉི་ཧོང་གི་སྲིད་བློན་སྐུ་ཞབས་ནའོ་ཏོ་ཁཱན་རྣམ་གཉིས་མཇལ་འཛོམས་གནང་རྒྱུ་དེ་ཡང་ད་ལྟ་དུས་ཚོད་འོས་འཚམ་ཞིག་མིན་ལུགས་གསུངས་ཡོད་པ་རེད། ཉེ་ཆར་གཟའ་འཁོར་གཉིས་ཙམ་གྱི་སྔོན་དུ་རྒྱ་ནག་དང་ཉི་ཧོང་། ཐའེ་ཝན་བཅས་ཕྱོགས་གསུམ་ཀས་མངའ་ཁོངས་བདག་དབང་རྩོད་གླེང་བྱེད་པའི་ཤར་རྒྱ་ནག་རྒྱ་མཚོའི་ནང་ལ། མཚོ་གླིང་ཁག་གི་ཉེ་འགྲམ་དུ་རྒྱ་ནག་གི་ཉ་འཛིན་གྲུ་གཟིངས་ཤིག་གིས་ཉི་ཧོང་གི་མཚོ་ཁ་སྐོར་སྲུང་གྲུ་གཟིངས་དང་གདོང་ཐུག་བརྒྱབ་པའི་རྐྱེན་གྱིས། ཉི་ཧོང་གིས་རྒྱ་ནག་གི་གྲུ་གཟིངས་ཀྱི་དེད་དཔོན་དེ་དོ་དམ་འཛིན་བཟུང་བྱེད་མུས་ཡིན་པའི་རྐྱེན་གྱིས། གནད་དོན་འདིའི་ཐོག་ལ་རྒྱ་ནག་དང་ཉི་ཧོང་གི་དབར་ལ་རྩོད་རྙོག་འཁོན་འཛིན་དེ་ཛ་དྲག་ཇེ་སྡུག་ཏུ་འགྲོ་བཞིན་པ་རེད། ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་གི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་ལས་ཁུངས་སུ་རེས་གཟའ་ཟླ་བའི་ཉིན་མོ་འཛམ་གླིང་གི་དབུ་ཁྲིད་རྣམ་པ་ལྷན་འཛོམས་གནང་སྟེ། འཛམ་གླིང་གི་ནང་ལ་དབུལ་ཕོངས་ཉམ་ཐག་དང་བཀྲེས་ལྟོགས། དེ་བཞིན་ནད་རིགས་ཀྱི་དཀའ་སྡུག་ཇེ་ཉུང་དུ་གཏོང་ཐབས་སུ་བསྒྲུབ་བྱའི་དམིགས་ཚད་དེ་དོན་འཁྱོལ་བྱེད་ཕྱོགས་ཀྱི་ཐོག་ལ་ཆེས་མཐོའི་ཉི་མ་གསུམ་གྱི་ཚོགས་འདུ་ཞིག་དབུ་འབྱེད་གནང་ཡོད་པ་རེད། འཛམ་གླིང་གི་ཆེས་མཐོའི་དབུ་ཁྲིད་རྣམ་པས་མི་ལོ་1000་གི་ནང་ལ་ཡར་རྒྱས་འཛུགས་སྐྲུན་གྱི་དམིགས་ཡུལ་དེ་གཏན་འབེབས་དུས་ཚོད་ཀྱི་ནང་ཚུད་ལག་ལེན་དོན་འཁྱོལ་ཡོང་ཐབས་ཀྱི་ཐོག་ལ་བགྲོ་གླེང་གནང་བའི་རྗེས་སུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྒྱས་འཛོམས་ཚོགས་ཆེན་གྱི་ལོ་རེའི་ཉི་མ་བརྒྱད་ཀྱི་བགྲོ་གླེང་ཚོགས་འདུ་དེ་དབུ་འཛུགས་གནང་གི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་བན་ཀི་མུན་གྱིས་དབུ་འབྱེད་གསུང་བཤད་ཀྱི་ནང་ལ། Have more development success stories. དུས་བཀག་ལོ་དུས་2015་སླེབས་ཉེར་ཡོད་པ་དང་། འགོག་རྐྱེན་འདྲ་མིན་དང་བློ་དོགས་ཐེ་ཚོམ་སོགས་ལ་ལྟོས་མེད་ཀྱིས། སྟོང་ཚོ་ལོའི་ཡར་རྒྱས་འཛུགས་སྐྲུན་གྱི་དམིགས་ཡུལ་དེ་འགྲུབ་སྲིད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་རྒྱལ་ཚོགས་ཀྱི་རྒྱས་འཛོམས་ཚོགས་ཆེན་གྱི་ཚོགས་གཙོ་སྐུ་ཞབས་ཇོ་སེབ་ཌེས་ཀྱིས། ལོ་ངོ་10་ཡི་སྔོན་དུ་རྒྱལ་ཚོགས་ཀྱི་འཐུས་མི་རྒྱལ་ཁབ་ཚང་མས་འཛམ་གླིང་གི་ནང་ལ་དབུལ་ཕོངས་ཉམ་ཐག་གི་གནས་སྟངས་མེད་པ་བཟོ་རྒྱུ་དང་། ཕྲུ་གུ་ལོ་ཆུང་ཡོངས་ལ་གཞི་རིམ་སློབ་སྦྱོང་གི་གོ་སྐབས་སྤྲོད་རྒྱུ་དང་། ཨེ་ཙི་ནད་གཞི་བཀག་འགོག་བྱེད་རྒྱུ་སོགས་ཀྱི་དམིགས་ཡུལ་བརྒྱད་གཏན་འབེབས་བྱས་པ་དེ་དག་བསྒྲུབ་རྒྱུར། ད་རེས་ཚོགས་ཆེན་འདིའི་ནང་ལ་མཉམ་ཞུགས་མི་སྒེར་དང་རྒྱལ་ཁབ་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པ་ཚང་མས་འབད་བརྩོན་ཆེར་བསྐྱེད་གནང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཡང་ཡུ་རོབ་ཀྱི་རྒྱལ་ཁབ་སུའེ་ཌེན་གྱི་རྒྱལ་ཡོངས་འོས་འདེམས་དེའི་ནང་ལ་མི་རིགས་དབྱེ་འབྱེད་ཀྱི་རིང་ལུགས་འཛིན་མཁན་དང་ཕྱི་མི་གཞིས་སྡོད་པར་ངོ་རྒོལ་བྱེད་མཁན་སུའེ་ཌེན་གྱི་དམངས་གཙོ་ཚོགས་པར་གྲོས་ཚོགས་ཀྱི་ནང་ལ་ད་རེས་ཐོག་མར་འཐུས་མིའི་གདན་ཐོབ་བྱུང་བའི་རྗེས་སུ། རྒྱལ་ས་སི་ཊོག་ཧོམ་གྱི་དབུས་ཕྱོགས་སུ་མི་མང་5000་ལྷག་ཙམ་ཞིག་གིས་ཚོགས་པ་དེ་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད། ངོ་རྒོལ་བ་མི་མང་ཚོས་ནཱ་ཛི་རུ་ཚོགས་ཀྱི་མཚོན་རྟགས་གཡུང་དྲུང་དང་། སུའེ་ཌེན་གྱི་དམངས་གཙོ་ཚོགས་པའི་འགོ་ཁྲིད་ཇི་མི་ཨེ་ཀི་སན། ཧིޓ་ལར་འདྲ་བའི་པར་ཞིག་དང་སྦྱར་ཡིག་འཁྱེར་ཏེ། ཚོགས་པ་དེ་ཡིས་མི་རིགས་དབྱེ་འབྱེད་དང་ཕྱི་མི་གཞིས་སྡོད་པར་མི་དགའ་བའི་ལངས་ཕྱོགས་དེ་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ད་རེས་ཀྱི་འོས་འདེམས་དེ་སྔོན་འགྲོའི་གྲུབ་འབྲས་ཁག་ལ་གཞིགས་ན། སྲིད་བློན་སྐུ་ཞབས་ཧྥེ་རེ་ཌི་རིག་རེན་ཧྥེལ་གྱི་མཐུན་ཕྱོགས་ཚོགས་པ་དེ་ལ་འོས་ཤོག་མང་ཤོས་ཐོབ་ཀྱི་ཡོད་པ་རེད། སུའེ་ཌེན་གྱི་དམངས་གཙོ་ཚོགས་པས་ཁོང་ཚོ་མི་རིགས་དབྱེ་འབྱེད་ཀྱི་ལྟ་བ་འཛིན་གྱི་མེད་ལུགས་བརྗོད་ཀྱི་ཡོད་ཀྱང་། སྲིད་དོན་ཚོགས་པ་གཞན་སུ་ཞིག་གིས་ཀྱང་ཁོང་ཚོ་དང་མཉམ་འབྲེལ་བྱེད་རྒྱུར་མོས་མཐུན་བྱེད་ཀྱི་མེད་པ་རེད། ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཀ་བུལ་གྱི་ནང་ལ་མི་མང་སྟོང་ཕྲག་མང་པོས་ནམ་མཁར་ལྒང་ཕུག་དང་ཕུག་རོན་བློས་གཏོང་བྱས་ཏེ་རྒྱལ་སྤྱིའི་ཞི་བདེའི་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། འོན་ཀྱང་ཞི་བདེའི་ཉིན་མོ་སྲུང་བརྩི་ཞུས་པའི་མཛད་སྒོ་ཆུ་ཚོད་འགའ་ཞིག་གི་རྗེས་སུ་ཡུལ་དེའི་ལྷོ་ཕྱོགས་མངའ་ཁུལ་གྱི་ནང་ལ་ནུབ་ཕྱོགས་པའི་དཔུང་དམག་གི་ཐད་འཕུར་གནམ་གྲུ་ཞིག་བརྡབ་སྐྱོན་བྱུང་སྟེ་རྒྱལ་སྤྱིའི་དམག་མི་དགུ་ལྷག་ཙམ་ཅིག་རྐྱེན་ལམ་དུ་ཕྱིན་ཡོད་པ་རེད། ད་རེས་ཞི་བདེའི་ཉིན་མོ་རྒྱལ་སྤྱིའི་དཔུང་དམག་གི་གནམ་གྲུ་བརྡབ་སྐྱོན་བྱུང་བ་འདིས་མི་ལོ་བཅུ་ཕྲག་མང་པོ་དམག་འཁྲུག་གི་གོད་ཆག་འོག་ཚུད་པའི་རྒྱལ་ཁབ་ཨབ་གྷ་ནི་སི་ཐན་གྱི་ནང་ལ་ཞི་བདེ་དང་དམག་འཁྲུག་གི་དབྱེ་མཚམས་དེ་ཁ་གསལ་མེད་པ་དང་། ཨ་མི་རི་ཀས་ཡུལ་འདིའི་ནང་ལ་ཞི་བདེ་བསྐྲུན་ཐབས་ཀྱི་ལས་དོན་དེ་ཡང་ཧ་ཅང་དཀའ་ཚེགས་ཅན་ཞིག་ཡིན་པ་དེ་མངོན་གསལ་ཆགས་ཡོད་པ་རེད། དེ་ལྟར་ན་ཡང་ཨབ་གྷ་ནི་སི་ཐན་གྱི་མི་མང་ཚོས་ཞི་བདེའི་ཉིན་མོར་དགའ་བསུ་ཞུ་བཞིན་དུ་ཡུལ་སྐད་དཱ་རི་དང་པུཤ་ཏུ། དེ་བཞིན་དབྱིན་ཇིའི་སྐད་ཡིག་གི་ནང་ལ་ཞི་བདེ་བྲིས་པའི་རྒྱལ་དར་འཕྱར་ནས་ཡུལ་འདིའི་ནང་ལ་ནམ་ཞིག་ཞི་བདེའི་དུས་སྐབས་ཤིག་ཤར་རྒྱུར་རེ་འདོད་དེ་མ་དོར་བར་གནས་མུས་ཡིན་པ་རེད།